གོང་ས་མཆོག་གི་བྱིན་རླབས་ལ་བརྟེན་ནས་སྒེར་གྱི་འབྲེལ་བ་ཡོད་ཙང་སྒོ་ཕྱེ་བ་རེད། ད་ལན་ང་ཨ་རི་མགྱོགས་པོ་འགྲོ་ངེས་ཡིན། གཞུང་གསར་པ་སླེབས་བསྡད་ཡོད། གཞུང་གསར་པ་སླེབས་ན་ག་རེ་བྱེད་ཡོང་བསམ་གྱི་ཡོད་པ་ཡིན་ན། སྲིད་སྐྱོང་བློ་བཟང་སེང་གེའི་སྐབས་ལ་སེམས་ཁྲལ་ཅིག་བྱས་ཡོད་མ་རེད། དེ་ཐག་ཆོད་པའི་ངོས་ནས་བཤད་ཐུབ་དགོས། གང་ཟེར་ན་ང་སྒེར་དང་སྒེར་ཝ་ཤིང་ཊོན་ཌི་སི་ལ་གཞུང་གསར་པ་ནང་ལ་འབྲེལ་བ་ཡོད་རེད། གཞུང་གསར་པ་མི་སུ་རེད། དེ་སྔ་སྲིད་འཛིན་ཨོ་བྷ་མ་སྐབས་ཀྱི་མི་སྣ་དེ་གའི་རང་འཇགས་སླེབས་བསྡད་ཡོད་རེད། ང་རང་ངོ་ཤེས་རྒྱུ་རྐྱང་རྐྱང་རེད། དཔེར་ན། ད་གཞིས་ཆགས་ཁག་ལ་རོགས་དངུལ་དཔེ་གལ་ཆེན་པོ་རེད་བ། USAID། ང་ཚོ་རོགས་དངུལ་སྤྲད་མཁན་ཡོད་ན་མེད་ན་ USAID རེད། USAID གི་འགན་འཛིན་མཐོ་ཤོས་དེ། སྲིད་འཛིན་བྷའི་ཌེན་གྱིས་བསྐོས་བཞག་གི་འོས་མི་སུ་རེད། སེ་མན་ཐ་པ་ཝར། མིང་ཐོ་སྐྱོན་ཨ། སེ་མན་ཐ་པ་ཝར། སེ་མན་ཐ་པ་ཝར་སུ་རེད། སྲིད་སྐྱོང་བློ་བཟང་སེང་གེ་གི་འཛིན་གྲྭ་གཅིག་པ་རེད། ངོ་ཤེས་པ་རེད། ངས་ཡོང་གི་ཡིན་ཟེར་ལབ་ན་ལམ་སང་ཐུག་གི་རེད། སེམས་ཁྲལ་ཅིག་ཡོད་མ་རེད། རོགས་དངུལ་དེ་གི་མུ་མཐུད་འགྲོ་དགོས་རེད་ཟེར་ལབ་ན་རང་འཇགས་འགྲོ།